ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་གསར་འགོད་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་2024ལོའི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་ལས་རིམ་དང་པོ་ནི་བོད་སྐད་བགྲོ་གླེང་འདི་ནི་ད་ལྟ་གྲུབ་པ་རེད། ཨ་ནི་དེའི་ནང་ནི་བོད་སྐད་བགྲོ་གླེང་ནང་མཉམ་ཞུགས་གནང་མཁན་གྱི་ནི་སློབ་མ་གཉིས་ལ་ནི་ང་ཚོས་བཅར་འདྲི་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ནི་ཁྱོད་ཚོ་གཉིས་ནི་སོ་སོའི་ནི་ངོ་སྤྲོད་མདོར་ཙམ་ཅིག་གནང་རོགས་གནང་དང་། ངའི་མིང་ལ་བསྟན་འཛིན་སྨིན་སྐྱིད་ཡིན། ང་སློབ་གྲྭ་ལ་དྭགས་བོད་ཁྱིམ་ཡིན། ང་ད་ལྟ་འཛིན་དྲུག་པ་ཡིན། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་བྱམས་ཆེན་རྡོ་རྗེ། ང་དཔེ་སྟོན་སློབ་གྲྭ་བྱས་འཛིན་གྲྭ་བདུན་པ་ཡིན། ཐུགས་རྗེ་གནང་ཞུ་ཡིན། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་ཁྱོད་རང་ཚོ་གཉིས་ཨ་ནི་སྡིངས་ཆའི་སྟེང་ཨ་ནི་དངོས་སུ་ཡར་ལངས་བྱས་ནི་སློབ་གྲྭ་གཅིག་གི་སྐུ་ཚབ་བྱེད་དུས་སྐུ་ཚབ་ཅིག་བྱས་ནས་ནི་ཡར་ལངས་དུས་ནི་ཁྱོད་རང་ཚོ་གཉིས་སེམས་ནང་ཚོར་བ་དང་ནི་མྱོང་ཚོར་ཅིག་དེ་བཤད་རོགས་གནང་དང་། ད་འདི་ང་ཚོར་བ་ག་འདྲས་བྱུང་སོང་ལབ་ན། ད་འདི་ངའི་སློབ་གྲྭ་ཆེད་དུ་ཡིན་ཨ་བསམ། དང་པོ་འདི་ངའི་སློབ་གྲྭ་ཆེད་དུ་ཡིན་བསམ་ར། གཉིས་པ་འདི་ད་ང་སྡིངས་ཆ་འདི་ད་སྡིངས་ཆ་འདི་ད་འདི་ངའི་ཡི་གེ་འདི་ང་མ་ཤེས་གོ་མ་རེད། ཨ་ནི་ནོར་ན་སྐྱོན་མེད་བསམ་སོང་ར། ཨ་ནི་ང་ཧམ་པ་ཚ་བོ་བྱས་ནས་སྐྱོར་དགོས་ལ་སྐྱོར་དགོས་བསམ་སོང་། ག་རེ་བྱས་ལབ་ན་ཧམ་པ་ཚ་བོ་བྱས་སྐྱོར་ན་ཙེ་ཡིན་མདོག་ཁ་མཐོང་ར། འོ་བྱས་ནས་ཐུགས་རྗེ་གནང་། ང་རང་དང་པོ་སྐྱོར་དུས་ཙམ་སེམས་དངངས་འཚབ་ལངས་ཡ་ལངས་ཟིན་ནས། ད་དངངས་འཚབ་ལ་ནི་ཆོས་ཡོད་མ་སྐར་མ་5ཅིག་སྡིངས་ཆའི་སྒང་ལ་ལངས། ཨ་ནི་ཅིག་བཤད་ཅིག་རེད། ཨ་ནི་འདི་ལ་སོ་སོས་ཡག་པོ་བྱས་ན་ཨ་ནི་འོ་འདི་ག་སོ་རེད། འདི་ང་ཚོ་སྤྱི་འཐུས་རེད་བསམས། ཨ་ནི་ང་རང་གིས་ཡག་པོ་བྱས་བཤད། ཨ་ནི་སློབ་གྲྭའི་ངོ་བོ་ཅིག་ཐོག་ལ་ང་འཁྱེར་གྱི་ཡོད་དུས་ཨ་ནི་ཡག་པོ་ཞིག་མ་འཁྱེར་ན་སློབ་གྲྭའི་གི་ཞབས་འདྲེན་ཆགས་ཀྱི་ཡོད་ར། འོ་འདི། ཐུགས་རྗེ་གནང་ཞུ་ཡིན། ཨ་ནི་དྲི་བ་གསུམ་པ་དེ་ཨ་ནི་ཁྱོད་རང་ཚོ་གཉིས་ཨ་ནི་དེ་རིང་སྡིངས་ཆའི་སྟེང་ཡར་བཞེངས་བྱས་ནི་སྐྱོད་དུས་ཡོད་དོ་ནི་ལས་རིམ་འདིའི་བརྒྱུད་ནས་ཨ་ནི་ཁྱོད་རང་ཚོ་གཉིས་ལ་ཕན་ཐོགས་འགྲོ་དོན་ཨ་ནི་དེའི་སྐོར་ལ་ཨ་ནི་མདོར་ཙམ་ཞུ་རོགས་གནང་དང་། འདིའི་ལས་རིམ་སྐོར་ལ་ཕན་ཐོགས་ག་རེ་འདུག་ལབ་ན། ད་བཅོས་མའི་རིག་ནུས་ཟེར་བཅོས་མའི་རིག་ནུས་ཟེར་བ་འདི་ག་འདྲས་ཅིག་ཡིན་མིན་ཧ་གོ་སོང་ར། ཨ་ནི་བཅོས་མའི་རིག་ནུས་འདི་ཕན་ཐོགས་ཀྱི་ཡོད་རེད་གནོད་སྐྱེལ་གྱི་རེད། ཨ་ནི་གཉིས་ཀ་ཤེས་སོང་ར། ད་བཅོས་མའི་རིག་ནུས་ཟེར་བ་འདི་ང་གསར་པ་ཤེས་སོང་ར། འོ་དེ་ཅིག་བཤད་རྒྱུ། ཐུགས་རྗེ་གནང་། ང་ཚོ་བགྲོ་གླེང་གི་བརྗོད་གཞི་འདི་མོ་ལ་ནང་བཞིན་བཅོས་མའི་རིག་ནུས་འདི་ཆགས་ཡོད་རེད། ང་རང་ཚོ་དེ་འདྲའི་བཤད་དུས་ཙམ་ལ་ཕར་ཚུར་ང་རང་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ཆོག་ར། དེ་འདྲའི་གི་བཅོས་མའི་རིག་ནུས་ག་འདྲའི་བཅོས་མའི་རིག་ནུས་ག་རེ་ཡིན་པ་རེད། ཕན་ཐོགས་ན་ག་འདྲས་ཐོགས་ཀྱི་ཡོད། གནོད་སྐྱེལ་ན་ག་འདྲས་སྐྱེལ་གྱི་ཡོད། དེ་འདྲའི་སྐོར་ལ་ཨ་ནི་འོ་བགྲོ་གླེང་འདི་སྐོར་ལ་ཡག་པོ་ཤེས་སོང་། ཨ་ནི་ང་རང་འདི་ག་སོ་རེད། ཤེས་བྱ་གསར་པ་མང་པོ་ཅིག་ཤེས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཁྱེད་ཚོ་གཉིས་དེ་རིང་འདི་གར་ཕེབས་བྱས་ནི་ལན་འདེབས་ཞུ་བ་ལ་ནི་སྙིང་ཐག་པ་ཐུགས་རྗེ་གནང་ཞུ།